འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་དང་པོ་དེ་ལ་འགྲེལ་དགོས་པའི་མཚམས་སྦྱར་ཚུལ་སྦྱོར་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་བཤད། གཉིས་པ་ལ། བསམ་པ་སེམས་བསྐྱེད་བཤད་པ་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཐོབ་བྱ་སྒྲུབ་པའི་འབྲས་བུ་བཤད་པའི་སྐབས་དེ་ལ་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་རྒྱས་བཤད་བཤད་པའི་སྐབས་རྒྱས་པར་བཤད་པ་ལ་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། བདེན་པ་རྣམ་རྟོག་རྒྱས་པར་བཤད། ཡོངས་འཛིན་རྒྱས་བཤད་རྒྱས་པར་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་གསུམ། འཁྲིད་པའི་སྒོ་ནས་མཚམས་སྦྱར་སོ་སོའི་རང་བཞིན་རྒྱས་པར་བཤད། ཆོས་ཅན་བརྗོད་པ་ཆད་པའི་སྐྱོན་རྩོད་སྤོང་དང་བཞི་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་སོ་སོའི་རང་བཞིན་རྒྱས་པར་བཤད་པ་ལ། རྩ་བའི་ས་བཅད་བཞི། དྲོད་ཀྱི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། རྩེ་མོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། བཟོད་པའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། ཆོས་མཆོག་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་དྲོད་ཀྱི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ། རྒྱས་པར་བཤད་པ་གོང་དུ་ཕྱིན་ཟིན། དེ་ནས་རྩེ་མོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་གོང་དུ་ཕྱིན་ཟིན་ནས། ད་གསུམ་པ། བཟོད་པའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་ལ་རྩ་བ་བཤད་པ་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས། དེ་ནས་དང་པོ་རྩ་བ་རེད། གཟུགས་སོགས་ངོ་བོ་མེད། གཟུགས་སོགས་ངོ་བོ་ཉིད་མེད་ཉིད། དེ་མེད་པ་ཉིད་ངོ་བོ་ཉིད། དེ་དག་སྐྱེ་མེད་ངེས་འབྱུང་མེད། བདག་དང་དེ་དག་མཚན་མ་མེད། དེའི་མཚན་མར་མི་ལྡན་པས། མེད་མིན་འདུ་ཤེས་མེད་པ་ཡིན། ཅེས་བྱ་བ་ལ་ས་འདིའི་བར་དུ་རྩ་བ་བཤད་པ་རེད། མདོར་ན། བཟོད་པ་ལ་ཆེ་འབྲིང་ཆུང་གསུམ་ཡོད་པའི་ནང་ནས། དེ་ནས་ཆུང་ངུའི་དམིགས་རྣམ། འབྲིང་གི་དམིགས་རྣམ། ཆེན་པོའི་དམིགས་རྣམ་བཤད་པ་རེད། ད་གཉིས་པ་འགྲེལ་པ་བཤད་པ་ལ་རྩ་བའི་ས་བཅད་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ་རེད། དེ་ལ་ཆུང་ངུའི་དམིགས་རྣམ་རྒྱུ་གསུམ་བཤད། འབྲིང་གི་དམིགས་རྣམ་རྒྱུ་གསུམ་བཤད། ཆེན་པོའི་དམིགས་རྣམ་རྒྱུ་གསུམ་བཤད་པ་གསུམ་ཡོད་པའི་ནང་ནས་བཟོད་པ་ཆུང་ངུའི་དམིགས་རྣམ་རྒྱུ་གསུམ་བཤད་ཡོད་རེད། དེའི་ནང་ནས་དང་པོ་དམིགས་པ་བཤད། དེ་ནས་རྣམ་པ་བཤད། རྟེན་གྱི་གསལ་བྱེད་ཆུ་ལྟ་བུ། རྒྱུ་དེ་མར་ཁྱེར་ནས་དེ་ནས་ཆུང་ངུའི་དམིགས་རྣམ་རྒྱུ་གསུམ་བཤད་སོང་བ་རེད། དང་པོ་ཆུང་ངུའི་དམིགས་པ་ནི་ཟེར་ན་སྒྲུབ་ཆོས། ངོ་བོ་ཉིད་མེད། ངོ་བོ་ཉིད་མཚན་ཉིད་དག་སྟོང་པ་ཉིད་དུ་གཅིག་པ་ཉིད་ཀྱིས། གཟུགས་ལ་སོགས་པའི་ངོ་བོ་ཉིད་མེད་པ་ཉིད་ཅེས་བྱ་བ་ཡིན་ནོ། ཆོས་ཅན། ཨ་ནི་སྒྲུབ་ཆོས་ཡོད་པ་བྱས་ཆོས་ཅན་ཁ་བཀང་ཡ་རེད། ང་ཚོས་རྟགས་ཁ་བཀང་ཡ་རེད། ད་དེ་འདྲ་གི་རྟགས་དང་ཆོས་ཅན་དང་སྒྲུབ་ཆོས་གསུམ་པོ་ནམ་རྒྱུན་ནས་བཤད་པ་ནང་བཞིན་ཆོས་ཅན་དང་པོར་སྒྲུབ་ཆོས་གཉིས་པ་རྟགས་གསུམ་པ་ལ་འགྲོ་དགོས་པ་ཡིན་དུས། དེ་ད་ལྟའི་མཚན་ཉིད་ཀྱི་ངོ་བོ་ཉིད་དང་ངོ་བོ་ཉིད་ཀྱི་མཚན་ཉིད་དག་སྟོང་པ་ཉིད་དུ་གཅིག་པ་ཉིད་ཀྱིས་གཟུགས་ལ་སོགས་པའི་ངོ་བོ་ཉིད་མེད་པ་ཉིད་ཅེས་བྱ་བ་ཡིན་ནོ་སྟེ། གཟུགས་སོགས་ལ་སྤྱི་དང་བྱེ་བྲག་གི་རང་བཞིན་མེད་པ་དེ། དེ་ནི་བཟོད་པ་ཆུང་ངུའི་དམིགས་པ་རེད་ཟེར་དགོས་རེད། རྒྱུ་མཚན། བཟོད་པ་ཆུང་ངུ་དེ་ཡི་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་གཅོད་པའི་ཡུལ་རེད་ཟེར་བ་རེད། དེ་དེ་རེད། རྩ་བའི་ནང་ལ་གཟུགས་སོགས་ངོ་བོ་ཉིད་མེད་ཉིད་ཟེར། དེ་དོན་དག་དེ་གོ་ན་དམིགས་ཡུལ་ཏག་ཏག་བསྟན་དགོས་རེད། ད་ལྟ་ང་ཚོ་བཤད་དེ་འདི་རེད་བ། གཟུགས་ལ་སོགས་པ་ལ་སྤྱི་དང་བྱེ་བྲག་སོགས་ཀྱི་རང་བཞིན་མེད་པ་དེ། ཨ་ནི་སྐབས་འདིར་བསྟན་པའི་བཟོད་པ་ཆུང་ངུའི་དམིགས་པ་ཡིན་ཟེར་དགོས་རེད། དེ་འགྲེལ་པའི་རྩ་བའི་ནང་ལ་གཟུགས་སོགས་ངོ་བོ་ཉིད་མེད་ཉིད་ཟེར་འདུག་བ། དེ་གིས་ད་ག་རང་གི་ས་འདྲ་བོ་ཆོད་འགྲོ་གི་རེད། དེ་ནས་རྣམ་པ། རྣམ་པ་ནི་ཟེར་དུས་བཟོད་པ་ཆུང་ངུའི་རྣམ་པ་རེད། སྒྲུབ་ཆོས་བྱས། སྐྱེ་བོ་དམིགས་པ་ཅན་གྱི་ངོར་གཟུགས་ལ་སོགས་པའི་དངོས་པོ་མེད་པ་ཉིད་ངོ་བོ་ཉིད་དུ་ཅེས་བྱ་བ་ཡིན་ནོ་ཟེར་ན་ཆོས་ཅན་རྟགས་ཁ་བཀང་། དེ་འདྲ་ཡིན་དུས་དང་པོ་ཆོས་ཅན། སྐྱེ་བོ་དམིགས་པ་ཅན་གྱི་ངོར་གཟུགས་ལ་སོགས་པ་དངོས་པོ་མེད་པ་ཉིད་ངོ་བོ་ཉིད་ཅེས་བྱ་བ་ཡིན་ནོ་སྟེ། གཟུགས་སོགས་ བདེན་པའི་རང་བཞིན་མེད་པ་དེ། གཟུགས་སོགས་ཀྱི་རང་བཞིན་དུ་རྟོགས་པ་དེ། དེ་ནི་རྩེ་མོ་ཆུང་ངུའི་རྣམ་པ་རེད་ཟེར་བ་རེད། རྩ་བའི་ནང་ལ་ཏག་ཏག་རེད། དེ་མེད་པ་ཉིད་ངོ་བོ་ཉིད་ཟེར་འདུག་དེ་ད་ལྟ་ང་རང་བཤད་དེ་ཏག་ཏག་ཐུག་འགྲོ་རེད། མདོར་ན། རྩེ་མོ་ཆུང་ངུའི་རྣམ་པ་དེ་ཁྱེར་ཤོག་ཟེར་བ་ཡིན་ན། གཟུགས་ལ་སོགས་པ་ལ་བདེན་པའི་རང་བཞིན་མེད་པ་དེ། གཟུགས་སོགས་ཀྱི་རང་བཞིན་དུ་རྟོགས་པ་དེ་ཡིན་ཟེར་རྒྱུ་རེད། ད་འདི་གི་ཨ་ནི་དེ་ཕྱིན་པ་རེད་བ། ཆུང་ངུའི་དམིགས་རྣམ། བཟོད་པ་ཆུང་ངུའི་དམིགས་རྣམ་གཉིས་ཕྱིན་པ་རེད། རྟེན་གྱི་གསལ་བྱེད་ཆུ་ལྟ་བུ་ཡོད་པ་ཡིན་དུས། ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་ཏེ་བཤད་སོང་བ་རེད། དེ་ནས་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་རེད། ད་དེ་ནས་བཟོད་པ་འབྲིང་གི་དམིགས་པ། འབྲིང་གི་དམིགས་པ་ནི་རང་བཞིན་མ་སྐྱེས་པ་ཉིད་ཀྱིས་གཟུགས་ལ་སོགས་པ་ལ་སྐྱེ་བ་ཡང་མེད། མྱ་ངན་ལས་འདས་པ་ཡང་མེད་ཅེས་བྱ་བ་ཡིན་ནོ་ཟེར་འདི་རེད། འབྲིང་གི་དམིགས་པ་ནི་ཟེར་སྒྲུབ་ཆོས། རང་བཞིན་གྱིས་མ་སྐྱེས་པ་ཉིད་ཀྱིས་གཟུགས་ལ་སོགས་པ་ལ་སྐྱེ་བ་ཡང་མེད། མྱ་ངན་ལས་འདས་པ་ཡང་མེད་པ་ཉིད་ཟེར་ན་ཆོས་ཅན། རྟགས་ཁ་བསྐང་། ད་ཡིན་དུས་རང་བཞིན་གྱིས་མ་སྐྱེས་པ་ཉིད་ཀྱིས་གཟུགས་སོགས་ལ་སྐྱེ་བ་ཡང་མེད། མྱ་ངན་ལས་འདས་པ་ཡང་མེད་ཅེས་བྱ་བ་ཡིན་ནོ་སྟེ། གཟུགས་སོགས་ལ་འཁོར་བ་དང་ཐར་པ་མེད་པ་དེ། དེ་ནི་བཟོད་པ་འབྲིང་གི་དམིགས་པ་ཡིན་ཟེར་བ་རེད། དེ་གི་རྩ་བའི་ནང་ལ་དེ་དག་མི་རྙེད་ཟེར། དེ་དག་སྐྱེ་མེད་ངེས་འབྱུང་མེད་ཟེར་དོ། དེ་དག་ཟེར་ན་གཟུགས་སོགས་ལ་རེད། སྐྱེ་མེད་ཟེར་དུས་འཁོར་བ་རེད། ངེས་འབྱུང་མེད་ཟེར་ན་ཐར་པ་རེད། མདོར་ན་གཟུགས་སོགས་ལ་སྐྱེ་བ་དང་འཁོར་བ་མེད་པ་དེ། གཟུགས་སོགས་ལ་འཁོར་བ་དང་ཐར་པ་མེད་པ་དེ། ཨ་ནི་བཟོད་པ་འབྲིང་གི་དམིགས་པ་ཡིན་ཟེར་བ་རེད། ད་དེ་ནི་རྣམ་པ། བཟོད་པ་འབྲིང་གི་རྣམ་པ། རྣམ་པ་ནི་ཟེར་ན་སྒྲུབ་ཆོས། ཆོས་ཐམས་ཅད་ཀྱི་ངོ་བོ་རྟོགས་པ་ཁོ་ནས་ལུས་ལ་སོགས་པ་ལ་རྣམ་པ་ཐམས་ཅད་རྣམ་པར་དག་པ་ཞེས་བྱ་བ་ཡིན་ནོ་སྟེ། དེ་ཆོས་ཅན་རེད། རྟགས་ཁ་བསྐང་། དེ་འདྲ་ཡིན་དུས། དེ་ནས་འདིར་བ་ག་སོ་རེད། ཆོས་ཐམས་ཅད་རང་གི་ངོ་བོ་རྟོགས་པ་ཁོ་ནས་ལུས་ལ་སོགས་པ་རྣམ་པ་ཐམས་ཅད་རྣམ་པར་དག་པ་ཞེས་བྱ་བ་ཡིན་ནོ་སྟེ། ལུས་ངག་ཡིད་གསུམ་སངས་རྒྱས་ཀྱི་སར་རྣམ་པར་དག་པའི་རྒྱུར་རྟོགས་པ་དེ། ཨ་ནི་བཟོད་པ་འབྲིང་གི་རྣམ་པ་ཡིན་ཟེར་བ་རེད། རྒྱུ་མཚན་བཟོད་པ་འབྲིང་དེས་རང་གི་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་གཅོད་པའི་འཛིན་སྟངས་ཀྱི་བྱེ་བྲག་རེད་ཟེར་བ་རེད། ད་དེ་ད་ལྟ་དེ་དག་དང་ཟེར་བཤད་པ་རེད། དག་དང་ཟེར་ཏེ། དེ་དག་སྐྱེ་མེད་ངེས་འབྱུང་མེད། དག་དང་དག་དང་ཟེར་ཏེ་དེ་ནི་རྣམ་པ་བཤད་པ་རེད། ད་བཟོད་པ་ཆེན་པོའི་དམིགས་པ་སྒྲུབ་ཆོས་རེད། ཆོས་ཅན། རང་དང་སྤྱིའི་མཚན་ཉིད་མི་འཐད་པས་ཆོས་ཐམས་ཅད་མཚན་མ་མེད་པ་ཞེས་བྱ་བ་ཡིན་ནོ་ཟེར་ཏེ་ཆོས་ཅན། རྟགས་ཁ་བསྐང་། ད་ཡིན་དུས་རང་དང་སྤྱིའི་མཚན་ཉིད་མི་འཐད་པས་ཆོས་ཐམས་ཅད་མཚན་མ་མེད་པ་ཉིད་དོ་ཞེས་བྱ་བ་སྟེ། དེ་ནས་ཆོས་ཐམས་ཅད་ལ་མཚན་མ་མེད་པ་དེ་བཟོད་པ་ཆེན་པོའི་དམིགས་པ་ཡིན་ཟེར་བ་རེད། རྩ་བའི་ནང་ལ་དེ་དག་མཚན་མ་མེད་ཟེར་བཤད་སོང་བ་རེད། ད་དེ་ནས་རྣམ་པ། རྣམ་པ་ནི་ཟེར་དུས་གང་ལ་སྒྲུབ་ཆོས་རེད། རང་བཞིན་ཁོ་ནས་གཟུགས་སོགས་ལ་མཚན་མ་རྣམས་ཀྱི་རྟེན་དང་བྲལ་བ་ཉིད་ཀྱིས་མོས་པ་ཡིད་ལ་བྱེད་པས་མི་མོས། དེ་ཁོ་ན་ཉིད་ཡིད་ལ་བྱེད་པས་ཡོངས་སུ་ཤེས་པ་མེད་པ་ཞེས་བྱ་བ་ཡིན་ཏེ། དེ་ནི་ཆོས་ཅན། རྟགས་ཁ་བསྐང་། ད་བྱེད་དུས་དེ་ནས་རང་བཞིན་ཁོ་ནས་གཟུགས་སོགས་ལ་མཚན་མ་རྣམས་ཀྱི་རྟེན་དང་བྲལ་བ་ཉིད་ཀྱིས་མོས་པ་ཡིད་ལ་བྱེད་པས་མི་མོས། དེ་ཁོ་ན་ཡིད་ལ་བྱེད་པས་ཡོངས་སུ་ཤེས་པ་མེད་པ་ཞེས་བྱ་བ་སྟེ། དེ་ནས་མཚན་མའི་རྟེན་དང་བྲལ་བའི་ཆོས་རྣམས་ལ་སོ་སྐྱེའི་བློས་རྟོགས་མི་ཐུབ་པ་དང་། འཕགས་པའི་བློས་རྟོགས་མི་ཐུབ་པར་ཧ་གོ་བ་དེ། དེ་ནི་བཟོད་པ་ཆེན་པོའི་རྣམ་པ་རེད་ཟེར་བ་རེད། འོ་དེ་འདྲ་བྱེད་དུས། མདོར་ན་དེ་རེད། དེའི་རྩ་བའི་ནང་ལ་དེའི་མཚན་མར་མི་ལྡན་པས། མོས་མིན་འདུ་ཤེས་མེད་པ་ཡིན་ཟེར་འདི་བཤད་སོང་བ་རེད། ད་བྱེད་དུས་མདོར་ན་བཟོད་པ་དེ་རུ་བཟོད་པ་ཆུང་ངུ་གི་དམིགས་པ་ཁྱེར་ཤོག་ཟེར་ལབ་ཡིན་ན། དེ་ནས་གཟུགས་སོགས་ལ་དེ་ནས་སྤྱི་དང་བྱེ་བྲག་གི་རང་བཞིན་མེད་པ། རྣམ་པ་ཁྱེར་ཤོག་ཟེར་བ་ཡིན་ན། གཟུགས་སོགས་ལ་བདེན་པའི་རང་བཞིན་མེད་པ་དེ་གཟུགས་སོགས་ཀྱི་རང་བཞིན་དུ་རྟོགས་པ་དེ། དེ་ནས་རྩེ་མོ་འབྲིང་གི་དམིགས་པ་ཁྱེར་ཤོག་ཟེར་ལབ་པ་ཡིན་ན། གཟུགས་སོགས་ལ་འཁོར་བ་དང་ཐར་པ་མེད་པ་དེ། རྣམ་པ་ཁྱེར་ཤོག་ཟེར་བ་ཡིན་ན། ལུས་ངག་ཡིད་གསུམ་སངས་རྒྱས་ཀྱི་སར་རྣམ་པར་དག་པའི་རྒྱུར་རྟོགས་པ་དེ། ཨ་ནི་བཟོད་པ་ཆེན་པོའི་དམིགས་པ་ཁྱེར་ཤོག་ཟེར་ན་ཆོས་ཐམས་ཅད་མཚན་མ་མེད་པ་དེ། ཨ་ནི་རྣམ་པ་ཁྱེར་ཤོག་ཟེར་བ་ཡིན་ན་མཚན་མའི་རྟེན་དང་བྲལ་བའི་ཆོས་རྣམས་ལ་སོ་སྐྱེའི་བློ་གིས་མི་རྟོགས་པ་ཡང་ཧ་གོ། འཕགས་པའི་ཡེ་ཤེས་ཀྱིས་མི་རྟོགས་པ་ཡང་ཧ་གོ་བ་དེ། དེ་ནི་ད་ལྟ་དེ་བཟོད་པ་ཆེན་པོའི་རྣམ་པ་ཡིན་ཟེར་རྒྱུ་རེད། དེ་གི་ཨ་ནི་དམིགས་རྣམ་གཉིས་རྒྱས་པར་བཤད་པ་རེད། དེ་ནི་རྒྱུ་དེ་ནི་ཡོད་པ་རེད་དེ་རེད། བྱས་ཙང་དེ་ནི་བཟོད་པ་ཆུང་ངུ་ཡང་དམིགས་རྣམ་རྒྱུ་གསུམ་གྱིས་ཐེག་དམན་གྱི་བཟོད་པ་ཆུང་ངུ་ལས་ཁྱད་པར་འཕགས། བཟོད་པ་འབྲིང་དེ་དམིགས་རྣམ་རྒྱུ་གསུམ་སྒོ་ནས་ཐེག་དམན་གྱི་དེ་ནས་བཟོད་པ་འབྲིང་ལས་ཁྱད་པར་འཕགས། བཟོད་པ་ཆེན་པོ་དེ་ཐེག་དམན་གྱི་བཟོད་པ་ཆེན་པོ་ལས་དམིགས་རྣམ་རྒྱུ་གསུམ་སྒོ་ནས་ཁྱད་པར་འཕགས་པ་ཡིན། སྤྱིར་ག་སོ་རེ་ཐེག་དམན་གྱི་དེ་ནས་བཟོད་པ་འབྲིང་ཆུང་ངུ་གསུམ་རེ་ལ་དམིགས་པ་རྣམ་པ་རྒྱུ་ཡོད་རེད་དེ། ད་ལྟ་འདི་ནས་བཤད་པའི་དམིགས་པ་ཡང་མེད། ད་ལྟ་འདི་ནས་བཤད་པའི་རྣམ་པ་ཡང་མེད། འདི་ནས་བཤད་པའི་རྒྱུ་ཡང་ཡོད་མ་རེད་ཟེར་བ་རེད། རེད། ད་དེ་ནས་རྒྱས་པར་བཤད། ད་དོན་བསྡུ་བ། དེ་ལྟར་ན་ངན་འགྲོ་མེད་པའི་ཆོས་ཆེན་པོ་ལ་བཟོད་པའི་ཕྱིར་བཟོད་པར་གྱུར་པ་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་ཟེར་ཏེ་དོན་བསྡུ་བ་རེད། དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་ཟེར་ན་ཆོས་ཅན། བཟོད་པར་གྱུར་པ་ཟེར་ན་སྒྲུབ་ཆོས། ངན་འགྲོ་མེད་པའི་ཆོས་ཆེན་པོ་ལ་བཟོད་པའི་ཕྱིར་ཟེར་ན་རྟགས་རེད། བྱས་ཙང་དེར་བ་དེ་ལྟར་ན། དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་སྟེ། དེ་ནས་དམིགས་པ་དང་རྣམ་པ་དང་རྒྱུ་གསུམ་ཡོད་པའི། དེ་ནས་བཟོད་པ་ཆེ་འབྲིང་ཆུང་གསུམ་དེ་ལ་མིང་བཟོད་པ་ཟེར་བཏགས་པ་རེད། བཟོད་པར་གྱུར་པ་དེ་བཟོད་པ་བཏགས་པ་རེད། རྒྱུ་མཚན་ངན་འགྲོ་མེད་པའི་ཆོས་ཆེན་པོ་ལ་བཟོད་པའི་ཕྱིར་ཏེ། འདིའི་སྐབས་སུ་དེ་ནས་ངན་སོང་ལ་ཡང་ལས་ཉོན་དབང་གིས་མི་སྐྱེ། དེ་ནས་ཆོས་ཀྱི་གནས་ལུགས་ལ་ཡང་མི་སྐྲག་པའི་ངེས་ཤེས་འབྱུང་བ་ཡིན་དུས་བཟོད་པར་གྱུར་པ་ལབ་པ་རེད་ཟེར་བ་རེད། ད་ངན་སོང་གི་སྡུག་བསྔལ་ལ་ཡང་བཟོད། ད་ངན་སོང་སྡུག་བཟོད་ཟེར་ཏེ་ད་ངན་སོང་གི་སྡུག་བསྔལ་ལ་ཡང་སྐྲག་གི་ཡོད་མ་རེད། ཁོ་སྐྱེ་གི་ཡོད་མ་རེད་བ། ཆོས་ཀྱི་གནས་ལུགས་ལ་ཡང་ཡིད་ཆེས་ཡོད་པ་ཡིན་དུས་སྐྲག་གི་ཡོད་མ་རེད། ས་མཚམས་འདྲ་བོ་སླེབས་སོང་རེད། བྱས་ཙང་ངན་འགྲོར་མེད་པའི་ཆོས་ཆེན་པོ་ལ་བཟོད་པའི་ཕྱིར་ཟེར་ན། བཟོད་པ་ཐོབ་སོང་ན་ངན་སོང་ལ་འགྲོ་གི་ཡོད་མ་རེད་དེ། ངན་སོང་ལ་སྐྲག་གི་ཡོད་མ་རེད། ཆོས་ཆེན་པོ་ཟེར་དེ་སྟོང་ཉིད་རེད། སྟོང་ཉིད་ལ་ཡིད་ཆེས་དང་ཡིད་ཆེས་ཡོད་པ་དང་བསོད་ནམས་རྒྱ་ཆེན་པོ་བསགས་དུས་དེ་སྟོང་པ་ཉིད་ལ་ཡང་སྐྲག་གི་ཡོད་མ་རེད། བྱས་ཙང་བཟོད་པར་གྱུར་པ་ཟེར་མིང་བཏགས་པ་རེད་ཟེར་བ་རེད། བཟོད་ཟེར་དེ། འདི་ག་ལ་བཟོད་པར་བཟོད་པའི་ཕྱིར་ཟེར་ན་མི་སྐྲག་པའི་དོན་རེད། བྱས་ཙང་ད་ལྟའི་ཆེ་འབྲིང་ཆུང་གསུམ་དེ་ལ་མི་སྐྲག་པའི་མིང་ཅིག་བཏགས་པ་རེད། ཁོ་ངན་སོང་ལ་སྐྱེ་གི་མེད་པ་ཡིན་དུས་བཟོད་ཐོབ་ངན་སོང་ཡོང་མི་འགྲོ་ཟེར་དུས། སྦྱོར་ལམ་བཟོད་པ་ཐོབ་ན་ངན་སོང་སྐྱེ་བའི་སྒོ་བཀག་འགྲོ་གི་རེད་ཟེར་བ་རེད། དེ་ཡང་ལས་ཉོན་གྱི་དབང་གིས་འགྲོ་བ་དེ། ལས་ཉོན་དབང་གིས་འགྲོ་བ་དེ། ངན་སོང་ལ་ལས་ཉོན་དབང་གིས་རང་དབང་མེད་པར་འགྲོ་བ་དེ། སྦྱོར་ལམ་བཟོད་པ་ནས། དེ་ནས་སྒོ་འདྲ་བོ་བརྒྱབ་འགྲོ་གི་ཡོད་རེད། བྱས་ཙང་ད་ཁོ་ངན་སོང་ལ་འགྲོ་ན་མི་དགོས་འོན་ཏེ་སྐྲག་གི་མ་རེད། ཨ་ནི་ཆོས་ཀྱི་གནས་ལུགས་ལ་སྤྱིར་ཐོས་བསམ་དང་སྒོས་སུ་བསོད་ནམས་རྒྱ་ཆེན་པོ་བསགས་པ་ཡིན་དུས་ཆོས་སྟོང་པ་ཉིད་ལ་སྐྲག་གི་ཡོད་མ་རེད། བསོད་ནམས་རྒྱ་ཆེན་པོ་མ་བསགས་པ་དང་ཡིད་ཆེས་བརྟན་པོ་མེད་ན་དེ་ནི་སྐྲག་འགྲོ་གི་ཡོད་རེད་བ། དེ་རེད། འོ་དེ་འདྲ་བཤད་པ་རེད་འདི་གི། བྱས་ཙང་ད་གང་ལྟར་ཡང་འདིའི་སྐབས་སུ་དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཐེག་དམན་གྱི་ཐེག་པ་ཆེན་པོའི་སྦྱོར་ལམ་དེ། ཐེག་དམན་གྱི་སྦྱོར་ལམ་ལས་དམིགས་རྣམ་རྒྱུ་གསུམ་སྒོ་ནས་ཁྱད་པར་འཕགས་ཚུལ་བཤད་པ་རེད་ཟེར་བ་རེད། ད་ས་བཅད་བཞི་པ། ཆོས་མཆོག་གི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་ལ་རྩ་བ་བཤད་པ་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ། ཏིང་འཛིན་དེ་ཡི་བྱེད་པ་ཉིད། ལུང་བསྟན་པ་དང་རློམ་པ་མཛད། གསུམ་པོ་ཕན་ཚུན་ངོ་བོ་གཅིག། ཏིང་འཛིན་རྣམ་པར་མི་རྟོག་པ། དེ་ལྟར་ངེས་འབྱེད་ཆ་མཐུན་ནི། ཆུང་དང་འབྲིང་དང་ཆེན་པོ་ཡིན། ཞེས་བྱ་བ་ལ་ཟེར། འདི་ད་རྩ་བ་རེད། དེའི་ནང་ནས་དེ་ལྟར་ཆུང་དང་། དེ་ལྟར་ངེས་འབྱེད་ཆ་མཐུན་ནི། ཆུང་དང་འབྲིང་པོ་ཆེན་པོ་ཡིན་ཟེར་ཏེ་མཐའ་ཡི་ས་བཅད་མེད་ལྟ་བུ། སྟེང་དེ་ནས་སྦྱོར་ལམ་བཟོད་པ་ལ་ཡང་སྦྱར། སྦྱོར་ལམ་རྩེ་མོ་ལ་ཡང་སྦྱར། སྦྱོར་ལམ་དེ་ནས་ག་སོ་རེད། དྲོད་ལ་ཡང་སྦྱར་རེ་རེད། གོང་གི་ཐེག་པ་གསུམ་ཆར་རྒྱུད་ཐོབ་པའི་རྒྱུ་ཟེར་གྱི་དེ། སྦྱོར་ལམ་རྩེ་མོ་ལ་ཡང་སྦྱར། སྦྱོར་ལམ་བཟོད་པ་ལ་ཡང་སྦྱར། སྦྱོར་ལམ་ཆོས་མཆོག་ལ་ཡང་སྦྱར་རེ་རེད། ཨ་ནི་མཁན་ཆེན་ཡག་པས་གསུང་ཡས་དེ་རེད། སྟེང་གི་ས་བཅད་ཆུ་ལྟ་བུ་འོག་ལ་ཡང་སྦྱར། མཐའ་ཡི་ས་བཅད་མེ་ལྟ་བུ་སྟེང་ལ་ཡང་སྦྱར་ཟེར་འགྲོ་ཡ་རེད། རྩ་བ་བཤད། ད་འགྲེལ་བ་བཤད་པ་ལ་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ། རྒྱས་པར་བཤད་པ་ལ་ ཨ་ནི་ཆོས་མཆོག་ཆུང་ངུའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། ཆོས་མཆོག་འབྲིང་གི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། ཆོས་མཆོག་ཆེན་པོའི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་རེད། དེའི་ནང་ནས་དེ་ནས་ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་ནས་རྒྱུ་དེ་ཡོད་པའི་སྟེང་དུ་ཨ་ནི་ཆོས་མཆོག་ཆུང་ངུའི་དམིགས་པ་ནི་ཟེར་བ་རེད། ཆོས་ཐམས་ཅད་ལ་སྐྱེ་བ་མེད་པ་དང་དཔའ་བར་འགྲོ་བ་ལ་སོགས་པའི་ཏིང་ངེ་འཛིན་བསྒོམ་པར་བྱའོ་ཞེས་བྱ་བ་ཡིན་ནོ་ཟེར་འདི་རེད། མདོར་ན་དེ་ནས་ཆོས་ཐམས་ཅད་སྐྱེ་མེད་རྟོགས་པའི་ཏིང་ངེ་འཛིན། དཔའ་བར་འགྲོ་བའི་ཏིང་ངེ་འཛིན། རིན་ཆེན་ཕྱག་རྒྱ་ལ་སོགས་པའི་ཏིང་ངེ་འཛིན་དེ་ཚོ་ཆོས་མཆོག་ཆུང་ངུའི་དམིགས་པ་རེད་ཟེར་བ་རེད། མདོར་ན་གནས་ལུགས་རྟོགས་པའི་ཏིང་ངེ་འཛིན་ཡིན་ན་ཡང་རེད། དཔའ་བར་འགྲོ་བའི་ཏིང་ངེ་འཛིན་ཡིན་ན་ཡང་རེད། རིན་ཆེན་ཕྱག་རྒྱ་གི་ཏིང་ངེ་འཛིན་ཡིན་ན་ཡང་རེད། ཏིང་ངེ་འཛིན་དེ་ཚོ་དེ་ནས་ཆོས་མཆོག་ཆུང་ངུའི་དམིགས་པ་རེད་ཟེར་བ་རེད། འདི་བཤད་པ་རེད། དེ་ནས་རྩ་བ་ན་ཏིང་འཛིན་དེ་ཡི་བྱེད་པ་ཉིད་ཟེར། ཏིང་འཛིན་ཟེར་བཤད་པ་རེད། ཏིང་ངེ་འཛིན་དེ་སྦྱོར་ལམ་ཆོས་མཆོག་ཆུང་ངུའི་དམིགས་པ་བཤད་པ་རེད་ཟེར་བ་རེད། ད་དེ་ནས་རྣམ་པ་བཤད་པ་རེད། རྣམ་པ། རྣམ་པ་ནི་རང་གི་སྨོན་ལམ་དང་བསོད་ནམས་དང་ཡེ་ཤེས་དང་ཆོས་དབྱིངས་སྟོབས་ཀྱིས་ལྷུན་གྱིས་གྲུབ་པར་འཇིག་རྟེན་ཐམས་ཅད། འཇིག་རྟེན་གྱི་ཁམས་ཐམས་ཅད་སྐལ་བ་ཇི་ལྟ་བ་བཞིན་ཏིང་ངེ་འཛིན་བྱེད་པར་འཇུག་པ་ཞེས་བྱ་བ་ཡིན་ནོ། ཞེས་པ་སྟེ་ཟེར་བ་རེད། འདི་ཆ་ཚང་ཆོས་ཅན་རེད། རྣམ་པ་ནི་ཟེར་སྒྲུབ་ཆོས་རེད། རྟགས་ཁ་བཀང་རྒྱུ་རེད། བྱས་ཙང་དེ་ནས་རང་གི་སྨོན་ལམ་དང་བསོད་ནམས་དང་ཡེ་ཤེས་དང་ཆོས་ཀྱི་དབྱིངས་ཀྱི་སྟོབས་ཀྱིས་ལྷུན་གྱིས་གྲུབ་པར་འཇིག་རྟེན་གྱི་ཁམས་ཐམས་ཅད་སྐལ་བ་ཇི་ལྟ་བ་བཞིན་དུ་ཏིང་ངེ་འཛིན་བྱེད་པར་འཇུག་པ་ཞེས་བྱ་བ་ཡིན་ནོ་སྟེ། དེ་ནས་ཏིང་ངེ་འཛིན་དེའི་བྱེད་པ། ཏིང་ངེ་འཛིན་ཐམས་ཅད་ཀྱི་སྤྱོད་ཡུལ་ལ་ལོངས་སྤྱོད་པ་དེ་ཨ་ནི་ཆོས་མཆོག་ཆུང་ངུའི་རྣམ་པ་རེད་ཟེར་བ་རེད། བྱས་ཙང་ཆོས་མཆོག་ཆུང་ངུ་དེ་དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཐེག་དམན་གྱི་ཆོས་མཆོག་ཆུང་ངུ་ལས་ཁྱད་པར་འཕགས་པའི་ཚུལ་བཤད་པ་ཡིན་ཟེར་བ་རེད། ལགས་སོ།